ད་དེའི་འོག་ནས་འདི་རེད་ར། སྒྲིག་རྟགས་ཟེར། ད་དབྱིན་སྐད་ནང་setting་ཟེར་ར། འོ་དེ་རེད་འདྲ་བོ་ར། ད་དཔེར་བཞག་ན་དང་པོ་འདི་account settings་ཟེར་འདི་སྒང་ལ་ཕྱིན་ནས། ད་འདི་རེད། ད་སྤྱིར་བཏང་འདི་ལ་ཨ་ནི་ད་འདི་འདྲའི་མང་པོ་ཟིག་འདུག་ར། ད་ཧང་སང་ཡང་མང་པོ་འདུག་ཨ་ནི་སྤྱིར་བཏང་བྱས་ནས་འདི་ཚོ་ཚང་མ་འགྲོ་བསྡད་ཡིན་ན་ཕལ་ཆེར་ཆུ་ཚོད་ཕྱེད་ཀ་འདྲ་བོ་དེ་འདྲའི་ཟིག་འགྲོ་ས་རེད་ར། ད་ཡིན་ནའང་འདི་འདྲའི་ཚང་མ་འགྲོ་དགོས་ཡ་མི་འདུག་བསམ་གི་ཡོད། དེ་ནང་ནས་ཅིག་གལ་ཆེན་པོ་འདྲ་བོ་གསུམ་བཞི་ཟིག་འདུག་དེ་ཚོ་ཅིག་འགྲོ་ན་བསམ་སོང་ར། ད་དང་པོ་འདི་རེད། name་ཟེར་ཡ། ད་སོ་སོའི་ངོ་དེབ་སྒང་གི་མིང་བརྗེ་བོ་ལོག་ཡ་དེ་རེད་ར། ད་འདི་འདྲ་བོ་ཡིན་ན་རྩོམ་སྒྲིག་བྱེད་ཟེར་ཡ། ད་edit་ཟེར་ཡ་འདི་སྒང་ཞིག་ནས་ན། འོ་རེད། ད་འདི་འདྲ་བོ་ཡིན་ན་སོ་སོའི་མིང་དཔེར་བཞག་ན་ག་རེ་གསར་བ་ག་རེ་རྒྱབ་པ་ཡིན་ན། ད་དཔེར་བཞག་ན་བཀྲ་ཤིས་ཟེར་ཡ་འདྲ་བོ་བྱས་ནས་ར། ཨ་ནི་དེ་འོག་མ་དེ་ག་རེ་བདེ་ལེགས་ཟེར་ཡ་འདྲ་བོ་ར། བཀྲ་ཤིས་བདེ་ལེགས་ཟེར། འོ་ད་འདི་འདྲའི་འདྲ་བོ་རྒྱབ། ད་མིང་བརྗེ་བོ་ལོག་ལ་ཡིན་གཅིག་མིན་གཅིག་འདི་ནང་ལ་ག་རེ་རྒྱབ་དགོས་རེད། སོ་སོའི་ངོ་དེབ་སྒང་གི་གསང་བའི་ཨང་གྲངས་དེ་རྒྱབ་དགོས་རེད་ར། ད་གསང་བའི་ཨང་གྲངས་རྒྱབ་ཚར་ན་ཨ་ནི་ཉར་ཚགས་བྱེད་ཟེར། Save changes་ཟེར། འོ་འདི་སྒང་ལ་ཕྱིན་ན་ནི་ད་འདི་མིང་བརྗེ་བོ་ལོག་ཚར་སོང་ར། ད་དེ་འོག་ནས་འདི་རེད། password་གསང་བའི་ཨང་གྲངས་རེད་ར། བདེ་འཇགས་ལ་བསམ་བློ་བཏང་བ་ཡིན་ན་ཡང་ཅིག་ངོ་དེབ་སྒང་གི་གསང་བའི་ཨང་གྲངས་དེ་ཚོ་མི་གཞན་པ་དེ་ཚོ་ཧ་གོ་འགྲོ་བ་དང་ཡང་ཅིག་རྐུན་མ་རྒྱབ་འགྲོ་བ་དེ་འདྲའི་མང་པོ་ཡོང་གི་ཡོད་རེད་ར། ད་དེ་དུས་ན་ཅིག་ཟླ་བ་གཅིག་གཉིས་འདྲ་བོ་དེ་འདྲའི་གི་ནང་ད་སོ་སོའི་ཅིག་གསང་བའི་ཨང་གྲངས་དེ་བརྗེ་བོ་ལོག་ཐུབ་ན་ཡག་པོ་ཡོད་ས་རེད་ར། འོ་དེ་རེད། ད་འདི་འདྲ་བོ་ཡིན་ན་ཡང་འདི་རྩོམ་སྒྲིག་བྱེད་ཟེར་ཡ། ད་edit་ཟེར་འདི་སྒང་ལ་ཕྱིན་ནས་ར། ད་དང་པོ་དེ་ག་རེ་རེད། current་ཟེར་ན་ད་ལྟ་གི་ར། ད་ལྟའི་གནས་སྐབས་ལ་གསང་བའི་ཨང་གྲངས་ག་རེ་ཡིན་ན་དེ་རྒྱབ་ཡ་རེད་ར། དེ་རེད་ར། ད་གསར་བ་དེ་ར། new་ཟེར་ཡ་དེ་གསང་བའི་ཨང་གྲངས་སོ་སོ་གསར་བ་དེ་ག་རེ་དགོས་དགོས་ན་དེ་རེད་ར། ར། ད་འདི་འོག་མ་དེ་ནང་ལོགས་ལ་ཡང་བསྐྱར་ཨ་ནི་ད་གསང་བའི་ཨང་གྲངས་གསར་བ་དེ་ཡང་བསྐྱར་ཞིག་བསྣན་ཡ་རེད་ར། re-enter new་ཟེར་ཡ་དེ་འདི་ནང་ལོགས་ལ་ཨ་ནི་གསང་བའི་ཨང་གྲངས་གསར་བ་དེ་བརྒྱབ། འོག་མ་དེ་ནང་ལོགས་གསང་བའི་ཨང་གྲངས་གསར་བ་དེ་ཡང་བསྐྱར་ཅིག་བརྒྱབ་ཡ་རེད་ར། འོ་ད་འདི་གི་ཉར་ཚགས་བྱེད་ཟེར་ཡ་ད་འདི་འདྲ་བོ་མནན་པ་ཡིན་ན། ཨ་ནི་keep me logged in་ཟེར་ཡ་ཨ་ནི་འདི་ཅིག་མནན་པ་ཡིན་ན། འོ་ད་འདི་འདྲ་ཟེར་ར། ད་དེའི་འོག་ནས་འདི་རེད་ར། security་ཟེར་ཡ་ད་བདེ་འཇགས་ཟེར་ཡ་འདི་སྒང་ལ་ཅིག་མནན་པ་ཡིན་ན་ར། ད་དེའི་འོག་ནས་གཉིས་པ་དེ་འདི་རེད་ར། secure browsing་ཟེར་ཡ་ད་འདི་འདྲ་འདི་སྒང་ལ་ཅིག་མནན་པ་ཡིན་ན། འོ་འདི་རེད། ད་འདི་འགྲིག་རྟགས་བཀོད་ས་བཟོ་རྒྱུ་འདི་ནང་འགྲིག་རྟགས་བཀོད་བཞག་ཡིན་ན་ར། འོ་འདི་རེད། ད་འདི་HTTPS་ཟེར་ཡ་ད་འདི་S་ཡོད་རྒྱུ་ཡིན་ན་བདེ་འཇགས་ཆེ་ཡ་ཡོད་རེད། S་མེད་རྒྱུ་ཡིན་ན་བདེ་འཇགས་ཆུང་བ་ཡོད་རེད་ར། འོ་ད་འདི་འདྲ་འདྲ་བོ་ད་ཉར་ཚགས་བྱེད་ཟེར་ཡ་འདི་སྒང་ལ་ཅིག་མནན་པ་ཡིན་ན། འོ་དེ་ད་ཉར་ཚགས་བྱས་ཟིན་པ་རེད་ར། ད་དེ་འདྲའི་འདྲ་བོ་ཟིག་གི་ད་སྤྱིར་བཏང་ཧང་སང་ཡང་མང་པོ་འདུག་ད་ཡིན་ན་ཚང་མ་འགྲོ་ཐུབ་ཡ་ཁག་པོ་འདུག་ར། འོ་ད་དེ་འདྲའི་འདྲ་བོ་ཟིག་རེད། ད་འགྲིག་རྟགས་བཀོད་ཟེར་ཡ་ད་འདི་ནང་ལོགས་ནས།